ད་གཉིས་པ་བར་དུ་དགེ་བ་གཞུང་གི་དོན། འདི་ལ་ཡང་ཨ་ནི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ། སྐྱེས་བུ་ཆེན་པོ་དང་ཐུན་མོང་བའི་ལམ་གྱི་རིམ་པ་གསུམ་རེད། དང་པོ་ཨ་ནི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་དེ་ལ། ཨ་ནི་དང་པོ་དེ་ལ་ད་དེ་རྒྱལ་སྲས་ལག་ལེན་37ཟེར་ཡོད་པ་སོང་ཙང་། ལག་ལེན་37གྱི་ནང་ནས་ལག་ལེན་དང་པོ་དེ་འདི་རེད། ཐོས་བསམ་སྒོམ་པའི་ཚུལ་ཟེར་གྱི་རེད། འདི་ལ་ཡང་དལ་འབྱོར་གྲུ་ཆེན་རྙེད་དཀའ་ཐོབ་དོན་དུ། བདག་གཞན་འཁོར་བའི་མཚོ་ལས་བསྒྲལ་བྱའི་ཕྱིར། ཉིན་དང་མཚན་དུ་གཡེལ་བ་མེད་པར་ནི། ཉིན་མཚན་སྒོམ་པ་རྒྱལ་སྲས་ལག་ལེན་ཡིན། དང་པོ་དེ་ལ། རྗེ་བླ་མ་ཙོང་ཁ་པ་ཆེན་པོས། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག། འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན། རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ། ཚེ་འདི་འཇིག་རྟེན་བྱ་བ་ཀུན། སྦུན་པ་འཕྱར་བ་བཞིན་དུ་རྟོགས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས་གསུངས་པ་ནང་བཞིན་ཞིག་ནི། ཨ་ནི་དལ་འབྱོར་18ལྡན་པའི་མི་ལུས་རིན་པོ་ཆེ་ཐོབ་པའི་དུས་འདིར་གསུངས་པ་རེད། དེ་དངོས་གནས་དྲང་གནས་རེད་ད། ང་རང་ཚོ་དགོངས་པ་ག་ལེ་བཞེས་ད། ང་ཚོ་སྐབས་འགའ་ཞིག་ལ་བསམ་བློ་བཏང་ན་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་མི་འདི་ཚོ། དཔལ་འབྱོར་གྱི་མཐུན་རྐྱེན་མེད་པ་ལྟ་བུ་མཐོང་གི་ཡོད་རེད། དེ་ཏན་ཏན་རེད། ང་རང་ཚོ་དཔལ་འབྱོར་གྱི་མཐུན་རྐྱེན་གྱི་ཐོག་ནས་སྐྱོ་པོ་རེད། རེད་པ། ཡིན་ན་ཡང་། སྐལ་བ་བཟང་པོ་གཅིག་ལ། གཞན་སུ་དང་ཡང་མ་འདྲ་བའི། ང་རང་ཚོ་ད་ལྟ་ཡ། རྒྱལ་བའི་བསྟན་པ་རིན་པོ་ཆེ་དང་མཇལ། མཇལ་བ་ཙམ་དུ་མ་ཟད་པར་རྒྱལ་བའི་བསྟན་པ་རིན་པོ་ཆེ་དང་རྒྱུན་དུ་ས་གནས་གཞན་ཡུལ་ཕྱོགས་གཞན་གང་དང་ཡང་མ་འདྲ་བར་རྒྱལ་བའི་བསྟན་པ་རིན་པོ་ཆེ་འདི་དང་ཨ་ནི་འདྲིས་ཤིང་འགྲོགས་རྒྱུ་ཡོད་པ། དཔེར་ན། ང་རང་ཚོས་ཀྱི་འདུག་བསམ་བློ་བཏང་ཡོང་དུས། འཛམ་བུ་གླིང་འདི་གི་ཐོག་ལ་ཕལ་ཆེར་མི་གྲངས་དུང་ཕྱུར་60། ཨ་ནི་69 70ད་ཟིན་མ་ཟིན་དེ་འདྲ་ཅིག་རེད། མི་གྲངས་དུང་ཕྱུར་69སླེབས་བསྡད་ཡོད་རེད། དུང་ཕྱུར་70ཕལ་ཆེར་ཟིན་འགྲོ་རེད། ཟིན་མ་ཟིན་ད་དེ་འདྲ་ཅིག་ཚོད་ལ་སླེབས་རེད། དུང་ཕྱུར་དེ་འདྲ་ཅིག་གི་ནང་ནས། ང་རང་ཚོ་མཐོང་དང་མཐོང་བཞིན་པ་འདི་གི་སྐབས་སུ་དཔེར་ན་བལྟ་ཡོང་དུས་གོང་ལ། རྒྱ་མི་རིགས་འདི་ལྟ་བུ་ཅིག་གི་ཐོག་ལ་བསམ་བློ་བཏང་ན་ཆོས་ཡོད་མཁན་དང་མེད་མཁན་གཉིས། ཆོས་མེད་མཁན་གྱི་མང་གི་རེད། ཆོས་ཡོད་མཁན་དེ་ཚོའི་གི་ནང་ལ་ཞེ་དྲག་གི་ཅིག་སྤྱོད་པ་ཡག་པོ། བསམ་བློ་ཡག་པོ། རྒྱུ་དྲང་པོ་དེ་འདྲ་ཡང་འདུག་ཡིན་ན་ཡང་ཆོས་མེད་མཁན་དེ་ཚོའི་གི་ཐོག་ནས་བསམ་བློ་བཏང་ན། ང་རང་ཚོ་བསམ་བློ་བཏང་དང་། ཉི་མ་རེ་རེ་བཞིན་དུ་ཉ་རྐྱང་སྦར་གསུམ་རྐྱང་རྐྱང་བསད་ནས་འཚོ་བསྡད་མཁན། ཉི་མ་རེ་རེ་བཞིན་དུ་བསད་རྒྱུ་གི་གྲངས་ཀ་དེ་དེ་འདྲའི་གི་མང་པོ་ཅིག་བསད་ནས། དེ་ཡང་དེ་རིང་བསད་པ་སང་ཉིན་བསད་པ་ཙམ་མ་ཡིན་པ། དཔེ་དེ་ལོ་ནས་ལོ་མཐུད། ཟླ་བ་ནས་ཟླ་བ་མཐུད་ནས་དཔེ་དེ་ཉ་རྐྱང་སྦར་གསུམ་རྐྱང་རྐྱང་བསད་ནས་འཚོ་བསྡད་མཁན། ཉི་མ་རེ་རེ་བཞིན་དུ་མི་མགོ་སྐོར་རྐྱང་རྐྱང་བཏང་ནས་འཚོ་བསྡད་མཁན་ཡོད་རེད་ད། དེ་འདྲ་ཡོད་རེད་ད། དཔེ་བཞག་ན། དྲ་ཐོག་ཅིག་ལ་བསྡད་ནས། ཁ་པར་གྱི་ནང་ནས་རྐུན་མ་བརྒྱབ་ཡ། དངུལ་ཁང་གི་ནང་ནས་རྐུན་མ་བརྒྱབ་ཡ། ཚོང་ཁང་གི་ནང་ནས་རྐུན་མ་བརྒྱབ་ཡ། ཚང་མ་དེ་དཔེ་གློག་ཀླད་རྐྱང་རྐྱང་གི་ཐོག་ནས་རྒྱུན་དུ་རྐུན་མ་བརྒྱབ་ནས་བསྡད་དེ། ངས་ཁྱེད་རང་ཚོ་ཕལ་ཆེར་ཧ་གོ་གི་ཡོད་རེད། དེང་སང་ཁ་པར་ཡོད་མཁན་མང་པོ་ཡིན་ཙང་ཁ་པར་གྱི་ནང་ལ་ཡ་ཨང་གྲངས་འདྲ་མི་འདྲ་བཏང་ཡོང་གི་འདུག་བ། ཁྱོད་རང་ཨང་གྲངས་འདི་མནན་དང་པེ་ཤག་ཅིག་རག་གི་རེད། སྒོར་མོ་གཉིས་གཉིས་གཉིས་རག་གི་རེད། ཚང་མ་རྫུན་མ་རེད། དེ་འདྲའི་ཞིག་ནི་མགོ་སྐོར་བཏང་ནས་འཚོ་བསྡད་མཁན། དཔེར་ན་ད་རུང་བསྡུས་ས་ནས་བཤད་ན། རྒྱ་ཡུལ་དེ་ཚོའི་གི་ནང་ལོགས་ནས། མི་གཅིག་གིས་དཔེར་ན་ཚོགས་པ་གཅིག་བཙུགས་ནས། ཚོགས་པ་དེའི་གི་ནང་ལོགས་ནས་སྤུ་གུ་རྐྱང་རྐྱང་རྐུན་མ་བརྒྱབ་ནས། སྤུ་གུ་རྐུན་མ་རེ་རེ་ཕར་བརྒྱབ་ཚར་དུས་སྤུ་གུ་དེ་གི་རྐང་པ་དེ་བཀྱག་ལག་པ་དེ་བཀྱག་མིག་དེ་ཕར་གཅིག་དེ་ཞ་ར་བཟོ། དེ་ནས་དེ་ཡར་སྨན་ཁང་ནང་ནས་ཡར་དྲག་བཅུག་དེ་ནས་ཁོ་ག་ལེ་ཉི་མ་རེ་རེ་བཞིན་དུ་གྲོང་གསེབ་ནས་ཕར་བཞག་ནས། དེ་ནས་དེའི་མདུན་ལ་པེ་ཤག་སློང་ནས། ཨ་ནི་དགོང་མོ་ཁོས་ཁ་ལག་བཙལ། ཨ་ནི་པེ་ཤག་དེ་ཡར་ཁོ་རང་གི་བདག་པོ་བརྒྱབ། དེ་འདྲའི་གི་སྤུ་གུ་གཅིག་མ་ཡིན་པ་གཉིས་མ་ཡིན་པ་མི་དཔེར་རྐང་བཀྱག་ལག་བཀྱག་དཀྲུག་བྱ་བ་བརྒྱ་ཕྲག་མང་པོ་རྒྱུན་དུ་ཉར་ནས་བསྡད་བསྡད་མཁན་མི་དེ་ཚོའི་གི་སྤྱོད་པ་དེ་ག་འདྲས་ཅིག་འདུག་དེ་འཛམ་བུ་གླིང་གི་མི་གི་འཚོ་སྟངས་ཅིག་རེད། གོ་སོང་ང་། ང་རང་ཚོ་བོད་ཀྱི་ནང་ལ་དེ་འདྲ་གོ་ཨེ་མྱོང་། ཕལ་ཆེར་དཀོན་པོ་རེད། དེ་འདྲ་བྱས་ནས་འཚོ་བ་སྐྱེལ་མཁན་དཀོན་པོ་རེད། དེ་འདྲ་བྱས་ནས་མགོ་སྐོར་བཏང་ས་ཡང་དཀོན་པོ་རེད། དེ་བཏང་མཁན་ཡང་དཀོན་པོ་རེད། དེ་འདྲ་ཡིན་པ་སོང་ཙང་ང་རང་ཚོ་ཅིག་དངོས་གནས་ཅིག་དལ་བརྒྱད་འབྱོར་བཅུ་ཚང་བ་ཟེར་ཡ་དེ་གང་ལ་གང་འཚམ་རེ་ཚང་དུ་ཡོད་པའི་སྐབས་འདི་འདྲའི་ཅིག་ལ། ཨ་ནི་དལ་འབྱོར་གྲུ་ཆེན་རྙེད་དཀར་ཐོབ་དོན་དུ་གསུངས། འོ་དེ་འདྲ་གསུང་གི་ཡོད་རེད། འདི་འདྲའི་གི་ཅིག་ང་རང་ཚོ་ཆོས་བྱེད་པའི་གོ་སྐབས་ཡང་ཡོད་པ། བསམ་པ་བཟང་པོ་བྱེད་པའི་གོ་སྐབས་ཡང་ཡོད་པ། ད་ག་ནང་བཞིན་གྱི་ཅིག་དངོས་གནས་ཀྱི་ཅིག་རང་བླ་མ་དགེ་བའི་བཤེས་གཉེན། ཨ་ནི་དངོས་གནས་ཀྱི་ཚད་ལྡན་དེ་འདྲའི་མཇལ་དང་ཡང་ཡོད་པ། སྐབས་འགའ་ཞིག་ལ་རང་ལ་དུས་ཚོད་ཡང་ཡོད་པ། རེད་པ། རང་ལ་དུས་ཚོད་འདུག་བ། དེ་འདྲའི་གི་སྐབས་འདི་འདྲའི་ཅིག་སླེབས་ཡོང་དུས་གོང་ལ་ད་འདི་འཕྲོ་བརླག་བཏང་ཆུད་ཟོས་བཏང་ཉི་མ་རྟག་པར་རེ་ཞིག་པས་ག་རེ་ཟེར་དགོས་རེད་དེ་ཨ་ནི། སྤྲང་འཁྱམ་རྐྱང་རྐྱང་བརྒྱབ། ད་སྡུག་ས་ནས་བཤད་ན་ཨ་རག་འཐུང་ཐ་མག་འཐེན་བག་རྒྱབ་དུས་ཚོད་འཕྲོ་བརླག་བཏང་རྒྱུ་འཕྲོ་བརླག་བཏང་མི་ཚང་འཕྲོ་བརླག་བཏང་རང་གི་ཁྱིམ་ཚང་འཕྲོ་བརླག་བཏང་ཚང་མ་འདུག་སེ་ནས་བྱས་པ་ཡིན་ན་དེ་ང་རང་ཚོ་པའི་ཐབས་སྐྱོ་པོ་ཞེ་པོ་ཅིག་རེད། བྱས་ཙང་རྒྱལ་སྲས་ཆེན་པོ་ཞི་བ་ལྷས་ཀྱིས། འདི་འདྲའི་དལ་བ་རྙེད་གྱུར་ནས། བདག་གིས་དགེ་གང་མ་བྱས་ན། འདི་ལས་བསླུས་པ་གཞན་མེད་དེ། འདི་ལས་རྨོངས་པའང་གཞན་མེད་དོ་གསུང་ཡ་དེ་ཅིས་མ་བདེན། དངོས་གནས་དྲང་གནས་ཀྱི་ཐུགས་དག་པོ་རེད་བ། དེ་འདྲ་ཡིན་ཙང་ཨ་ནི་ཚང་མས་ང་རང་ཚོ་དལ་འབྱོར་དྲིན་ཆེན་རྙེད་དཀའ་ཐོབ་དུས་འདི་བདག་གཞན་འཁོར་བའི་མཚོ་ལས་བསྒྲལ་བྱའི་ཕྱིར། རེད། ང་རང་ཚོས་ད་ལྟ་ཡང་མ་འདང་བའི་ཆ་མང་པོ་འདུག་དངོས་གནས་འདུག་ང་ཚོ་དཔེར་ན་བོད་མི་མང་ལྟ་བུ་ཅིག་གི་བསམ་བློ་བཏང་ན། ཆོས་ལུགས་ཀྱི་ཆ་ནས་བསམ་བློ་བཏང་ན། སློབ་སྦྱོང་གི་འདང་མི་འདུག་སློབ་སྦྱོང་བྱེད་མཁན་ཉུང་ཉུང་། བྱེད་རྒྱུ་ཡང་ཉུང་ཉུང་། བྱེད་པའི་དུས་ཚོད་ཡང་ཉུང་ཉུང་། ད་ག་ནང་བཞིན་ད་རུང་གཙོ་ཆེ་ཤོས་ཀྱི་དེ་རིག་གཞུང་གི་འདང་མི་འདུག་ང་རང་ཚོ་རིག་གཞུང་གི་ཆ་ནས་བསམ་བློ་བཏང་ན་ང་ཚོ་ཡི་གེ་ཤེས་མཁན་ག་ཚད་འདུག་ཡི་གེ་མི་ཤེས་མཁན་ག་ཚད་འདུག་མི་རིགས་གཞན་དག་ཡིན་ན། ལོ་10་གི་ཡན་ཆད་འགྲོ་ཚར་སོང་ན་ཁོ་སྨྱོན་པ་འདྲ་ཅིག་མིན་ན་ཡི་གེ་ཤེས་པས་ཁྱབ་རེད། ད་ངེས་པར་དུ་ཤེས་དགོས་ཀྱི་རེད། ཡིན་ན་ང་རང་ཚོའི་ནང་ལ་ད་རུང་ཡི་གེ་མི་ཤེས་མཁན་གྱི་མི་མང་པོ་ཡོད་བསྡད་པའི་སྐབས་འདི་འདྲ་ཅིག་ལ་ང་ཚོ་མི་འདང་ས་གི་ས་ཆ་རེད། དཔེར་ན་ཕྱི་རྒྱལ་དང་རྒྱ་རིགས་དེ་ཚོ་ཡི་གེ་ཤེས་པ་མ་ཚད་ཡི་གེ་མཁས་པ་ཆགས་བསྡད་ཡོད་རེད་དེ། ད་རུང་ལོ་20། 30། 40། ཕལ་ཆེར་ལོ་50་དེ་འདྲ་སླེབས་དུས་ད་རུང་ཡང་སློབ་སྦྱོང་བྱེད་ཀྱི་འདུག་ང་ཚོ་ངོ་ཤེས་པ་དེ་འདྲ་ཡོད། རིག་གནས་ཡག་པོ་འདུག་ཆོས་ལུགས་ཀྱི་སྦྱངས་པ་གང་ལ་གང་འཚམ་འདུག་རིག་གནས་ཀྱི་ག་རེ་ཟེར་འདི་གི་ད་རུང་འདི་རེད། ལས་ཁུངས་ཀྱི་ནང་ལ་ལས་ཀ་ཡག་པོ་འདུག་སྟེ་ད་རུང་སྨན་སྦྱང་གི་འདུག་ད་རུང་རྩིས་སྦྱང་གི་འདུག་ད་རུང་ཚན་རིག་སྦྱང་གི་འདུག་ལོ་40 50་སླེབས་ཚར་རེད། དེ་འདྲའི་གི་མི་ཉུང་ཉུང་མ་རེད། གཅིག་མ་རེད། གཉིས་མ་རེད། དཔེ་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་རེད། ཡིན་ན་ང་རང་ཚོའི་བོད་ཀྱི་ནང་ལོགས་ནས་ཨ་ནི་ལོ་20 30་སླེབས་ཚར་དུས་ཕལ་ཆེར་སློབ་སྦྱོང་བྱེད་ཡ་ད་རེ་བ་མེད་པའི་བཟོ་འདྲ་པོ་དེ་འདྲ་བྱེད་ཀྱི་འདུག་བ། དེ་འདྲ་བྱེད་དགོས་ཀྱི་མ་རེད་པ། ལོ་20 30་ལ་སླེབས་པ་ཡིན་ན་ཡི་གེ་སྦྱངས་ན་ཡང་འགྲིག་གི་ཡོད་རེད། རང་རང་སོ་སོ་ལ་ཡང་ཁེ་ཕན་ཡོད་རེད། ཁེ་ཕན་ཆེན་པོ་ཡོད་རེད། ང་ཚོ་གྲོང་པ་གི་ནང་ལ་མར་སླེབས་ཚར་དུས། ཁ་པར་གི་ནང་ནས་ཨང་གྲངས་བལྟ་མི་ཤེས་མཁན། གྲོང་པ་གི་ནང་ནས་ཇ་ཁང་ཡང་དཔེ་ཕོ་འགྲོ་ས་དང་མོ་འགྲོ་ས་གི་ཇ་ཁང་ཡང་བལྟ་མི་ཤེས་མཁན་དེ་འདྲ་ཆགས་སོང་ན་སྐྱོ་པོ་ཞེ་པོ་རེད་པ། ངོ་ཚ་པོ་ཞེ་པོ་རེད་པ། དེ་འདྲ་བྱེད་དུས་གོང་ལ་ང་རང་ཚོ་མ་འདང་ས་མང་པོ་འདུག་ལ། ཨ་ནི་དུས་ཚོད་ལ་ཡ་ཨ་ནི་ཅིག་ང་རང་ཚོ་ད་ལྟ་འདིའི་སྐབས་སུ། ཉིན་དང་མཚན་དུ་དབྱེ་བ་མེད་པ་ནི། ཉིན་མཚན་སྒོམ་པ་རྒྱལ་སྲས་ལག་ལེན་ཡིན་གསུང་གི་ཡོད་རེད། དེ་དུས་གང་ལ། ཨ་ནི་ནང་པ་སངས་རྒྱས་པའི་ཆོས་ལུགས་འདི་ལ། རང་ཉིད་འཁོར་བའི་མཚོ་ལས་བསྒྲལ་བར་བྱ་བའི་ཆེད་དུ་ཉིན་མཚན་བར་མེད་དུ་དཔེ་བརྩོན་འགྲུས་དབྱེ་བ་མེད་པ་བྱས་ནས། ཨ་ནི་ཆོས་ཉན་དགོས་ཀྱི་རེད། ཆོས་ལ་བསམ་བློ་བཏང་དགོས་ཀྱི་རེད། ཆོས་ལ་སྒོམ་རྒྱག་དགོས་ཀྱི་རེད། འོ་དེ་འདྲ་གསུང་གི་ཡོད་རེད། དེ་ནང་བཞིན་ང་རང་ཚོ་མི་རིགས་ཀྱི་ཡར་རྒྱས་འགྲོ་དགོས་ཀྱི་ཡོད་ན་མི་རིགས་འདི་གི་རིག་གནས་འདི། བོད་ཀྱི་ཡི་གེ་འདི། འདི་ལ་ཡང་ཉིན་དང་མཚན་དུ་དབྱེ་བ་མེད་པར་བོད་ཀྱི་རིག་གནས་ལ་བསླབ། དག་ཡིག་ལ་བསླབ། སུམ་རྟགས་ལ་བསླབ། སྙན་ངག་ལ་བསླབ། ལོ་རྒྱུས་ལ་བསླབ། འོ་དེ་འདྲ་བྱེད་དུས་གོང་ལ་གལ་ཆེན་པོ་རེད་དེ། ཨ་ནི། འདི་གནད་འགག་ཅིག་རེད། དཔེར་ན་ང་རང་ཚོ་འདི་འདྲ་ཅིག་བསམ་བློ་བཏང་དགོས་ཀྱི་རེད། ང་རང་ཚོ་ལ་ཡང་ཆོས་དང་འཇིག་རྟེན་གཉིས་ཡོད་རེད། ཆོས་ཀྱི་ཆ་ནས་བསམ་བློ་བཏང་ན་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་འདི་རེད། བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་འདི་བྱེད་མཁན་གྱི་ང་རང་ཚོ་བོད་ཀྱི་ནང་པ་སངས་རྒྱས་པའི་གྲྭ་པ་འདི་ཚོས་ཀྱི། བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་ལ་སློབ་སྦྱོང་ཡག་པོ་ཅིག་མ་བྱས་ན། ནང་བསྟན་ཆོས་ལུགས་ཡར་རྒྱས་རྩ་བ་ཉིད་ནས་འགྲོ་གི་མ་རེད། ནང་བསྟན་ཆོས་ལུགས་འཛིན་སྐྱོང་རྩ་བ་ཉིད་ནས་བྱེད་ཐུབ་ཀྱི་མ་རེད། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་དང་། སྒྲུབ་པ་བྱེད་པ་ཁོ་ན་ཡིན། བཤད་སྒྲུབ་གཉིས་ཀྱི་སྒོ་ནས་འཛིན་མ་ཐུབ་ན་ད་རྩ་བ་ཉིད་ནས་འཛིན་ཐུབ་ཀྱི་མ་རེད། ང་རང་ཚོ་སྐུ་འདྲ་ག་ཚད་བཞེངས་མ་བཞེངས། ལྷ་ཁང་ག་ཚད་བཞེངས་མ་བཞེངས་དེ་འབྲེལ་བ་ཆེན་པོ་ཡོད་མ་རེད། ང་རང་ཚོ་འཇིག་རྟེན་གྱི་ཐོག་ནས་བསམ་བློ་བཏང་ན་བོད་ཀྱི་འཇིག་རྟེན་འདི་ང་རང་ཚོ་དེང་སང་ལོ་གཞོན་གཞོན་ཚང་མ་ལ་ཡ་ཡི་གེ་བསླབ་རྒྱུ་སློབ་གྲྭ་འགྲོ་རྒྱུ་གི་གོ་སྐབས་ཐོབ་ཀྱི་ཡོད་རེད། རེད་དེ། སློབ་གྲྭ་འགྲོ་ཡི་གེ་བསླབ་པའི་གི་རྗེས་ལ་རིག་གནས་ཀྱི་ཚད་མཐོན་པོར་ཡག་པོ་ཅིག་བཟོ་མ་ཐུབ་ན་དཔལ་འབྱོར་གྱི་ཡར་རྒྱས། ཚན་རིག་གི་ཡར་རྒྱས། འོ་ཡ། ཨ་ནི་འདི་ལ་ཡ་ཁོར་ཡུག་གི་ཡར་རྒྱས་གང་ཡང་བཏང་ཐུབ་ཀྱི་མ་རེད། དེ་ཡིན་ཙང་ཆོས་ཀྱི་ཕྱོགས་ནས་གྲྭ་པ་རྣམ་པ་ཚོས་ནང་ཆོས་སློབ་སྦྱོང་ཡག་པོ་བྱེད་དགོས་ཀྱི་རེད་ལ། འཇིག་རྟེན་གྱི་ཕྱོགས་ནས་ཨ་ནི་ང་རང་ཚོ་གཞོན་སྐྱེས་སྤུ་གུ་ཨ་ནི་མང་པོ་འདི་ཚང་མ་གི་ངེས་པར་དུ་རིག་གནས་ཀྱི་སློབ་སྦྱོང་སྐད་ཡིག་གི་སློབ་སྦྱོང་ཡག་པོ་བྱེད་དགོས་ཀྱི་རེད། དེ་མ་ཤེས་ན་ང་རང་ཚོ་ཡར་རྒྱས་འགྲོ་ཡ་རྩ་བ་ཉིད་ནས་མེད་པ་རེད་ད། རྩ་བ་ཉིད་ནས་མེད་པ་རེད། འོ་དེ་འདྲ་ཡིན་ཙང་ཨ་ནི་ཚང་མས་ད་ང་མང་པོ་བཤད་ཡ་གི་དུས་ཚོད་ཡང་མི་འདུག་ལ་དགོས་པ་ཡང་ཞེ་པོ་ཞིག་མི་འདུག་དེ་འདྲ་ཡིན་ཙང་། ང་རང་ཚོས་དུས་ཚོད་དམ་འཛིན་བྱས་ནས་སློབ་སྦྱོང་བྱེད་ཡ་དེ་འཛམ་གླིང་འདིའི་ཐོག་ནས་ཆེས་ཤིན་ཏུ་གལ་ཆེན་པོ་དེ་རེད། ཁ་སང་ཉེ་ཆར་རེད། དེ་འདྲའི་གི་ང་རང་ཚོ་ཚོགས་འདུ་གཅིག་གི་སྐབས་ལ། མི་གཅིག་གིས་སྐད་ཆ་དེ་འདྲ་བཤད་སོང་། དེ་བདེན་པ་ཞེ་པོ་རེད་བསམ་གི་ཡོད། ག་རེ་ཟེར་ན། ང་རང་ཚོ་བོད་ཀྱི་ནང་ལ། ད་ལྟ་གི་དུས་ཚོད་འདི་ལ་བོད་ཀྱི་ནང་ལ་དཔེ་ཚོང་པ་ཆེན་པོ། དངོས་གནས་ཀྱི་དཔེ་འཛམ་གླིང་གི་རྒྱལ་སྤྱི་གི་ཐོག་ལ་འགྲོ་ཐུབ་ངེས་ཀྱི་ཨ་ནི་ཚོང་ར་གི་ཐོག་ལ་འགྲོ་ཐུབ་ངེས་ཀྱི་ཚོང་པ་ཆེན་པོ་མི་འདུག་དེའི་རྒྱུ་མཚན་ག་རེ་རེད་འདུག་ཟེར་ལབ་ན། བོད་ཀྱི་མི་དེ་ཚོས་ཀྱི་སྐབས་འགའ་ཞིག་ལ་ལམ་འགྲོ་རྒྱུགས་ནས་ཡང་མིན་ན་ཚོང་ཕོག་ནས་པེ་ཤག་སྒོར་མོ་ཁྲི་སྟོང་ཕྲག་མང་པོ་དུང་ཕྱུར་མང་པོ་ཅིག་ཆགས་ཀྱི་འདུག་སྒོར་མོ་དུང་ཕྱུར་མང་པོ་ཅན་ཆགས་རེད་འདུག་ཁྲི་སྟོང་ཕྲག་མང་པོ་ཅན་ཆགས་རེད་འདུག་འདུག་སྟེ། དེ་ལས་ཡར་བརྒལ་ནས་འཛམ་བུ་གླིང་གི་ཚོང་ར་གི་ཐོག་ལ་འགྲོ་དགོས་ན་ཁོས་སློབ་སྦྱོང་གི་འདང་གི་མི་འདུག་ཁོ་གཞོགས་གཅིག་ནས་བོད་སྐད་ཀྱི་སློབ་སྦྱོང་འདང་གི་མི་འདུག་གཞོགས་གཅིག་ནས་རྒྱ་ཡིག་གི་སློབ་སྦྱོང་འདང་གི་མི་འདུག་དེ་ལས་ཀྱང་གལ་ཆེ་བ་དེ་ཨིན་ཇི་གི་སློབ་སྦྱོང་འདང་གི་མི་འདུག་དེ་ནས་ཁོ་ཁྲི་སྟོང་ཕྲག་ཁ་ཤས་རེ་རག་ཅིག་ང་རང་ཚོ་ན་ནི་འདི་ན་ཁང་པ་འདྲ་བརྒྱབ། ས་འདྲ་བོ་བརྐོ། ནགས་འདྲ་བོ་བརྐོ། ཡང་ན་རྡོ་འདྲ་བོ་བརྐོ། ཅིག་འདྲ་མི་འདྲ་བྱས་ནས་ཁྲི་སྟོང་ཕྲག་ཁ་ཤས་རེ་རག་ཚར་དུས། དེ་ནས་འཛམ་གླིང་གི་ཚོང་ར་གི་ཐོག་ལ་མི་དེ་རྩ་བ་ཉིད་ནས་ད་ཚོང་ར་གི་ཐོག་འགྲོ་ཐུབ་ཀྱི་མི་འདུག་ག་རེ་ཟེར་ན་སློབ་སྦྱོང་གི་འདང་གི་མི་འདུག་འགག་རྩ་ག་ནས་ལྷག་འདུག་ཟེར་ན་སློབ་སྦྱོང་གི་ཐོག་ནས་ལྷག་འདུག་དཔེ་བདེན་པ་རེད་དྲན་གྱི་ཡོད། དེ་འདྲ་ཡིན་ཙང་ང་རང་ཚོ་ད་ལྟ་ནམ་རྒྱུན་ནས་ལབ་གི་ཡོད་ལ། དེ་རིང་གི་གོ་སྐབས་འདི་བརྒྱུད་ནས་ཀྱང་ང་རང་ཚོ་གཞོན་སྐྱེས་སློབ་མ་འདི་ཚོས་ངེས་པར་དུ་སློབ་སྦྱོང་ཡག་པོ་བྱེད་དགོས་ཡ། སློབ་སྦྱོང་ཡག་པོ་བྱེད་ཡ་དེ་མི་རིགས་ཀྱི་དོན་དག་རེད་ཟེར་ལབ་ན་ཆེན་པོ་རེད། དེ་དགོས་ཀྱི་མ་རེད། ཁྱིམ་ཚང་གི་དོན་དག་རེད། དོན་དག་རྡོག་རྡོག་བྱས་ན། ཁྱིམ་ཚང་གཅིག་གི་ནང་ལ་སློབ་སྦྱོང་ཡག་པོ་ཅན་གྱི་མི་གཅིག་བྱུང་ན། དེ་གི་ལས་ཀ་རག་ཡོང་གི་རེད། ལས་ཀ་བྱེད་ཐུབ་ཡོང་གི་རེད། ཡར་རྒྱས་བཏང་ཐུབ་ཡོང་གི་རེད། དེ་ང་ཚོས་ཉམས་མྱོང་གི་ཐོག་ནས་ཧ་གོ་བ་བྱེད་ཤིག་ཕ་མ་དེ་ཚོས་གི། ཉམས་མྱོང་གི་ཐོག་ནས་སློབ་སྦྱོང་མེད་ན་ལས་ཀ་བྱེད་ས་ཨ་འདུག་དེ་ཧ་གོ་བ་བྱེད་དགོས་རེད། སློབ་སྦྱོང་བྱས་ཡོད་ན་ལས་ཀ་བྱེད་ས་ཡོད་རེད། འོ་འདུག་སེ་བྱེད་དུས་ཨ་ནི་ཚང་མས་ང་རང་ཚོ་སློབ་སྦྱོང་དེ་གལ་ཆེན་པོ་རེད། འདི་ལ་ཡང་ཉིན་མཚན་སྒོམ་པ་རྒྱལ་སྲས་ལག་ལེན་ཡིན་ཟེར་དུས། དང་པོ་ནས་ནང་པ་སངས་རྒྱས་པའི་ཆོས་ལུགས་ལ་སློབ་སྦྱོང་དེ་གལ་ཆེན་པོ་རེད་གསུངས་ཡ། འོ་ད་དེ་རེད། དེ་གི་དོན་དག་གཅིག་དེ་རེད། ཉིན་མཚན་སྒོམ་པ་རྒྱལ་སྲས་ལག་ལེན། འོ་ད་དེ་བྱེད། ད་ང་ཚོ་དེ་རིང་རེད། ལག་ལེན་37གྱི་ནང་ནས་ལག་ལེན་དང་པོ་དེ་འགོ་ཚུགས་ཚར་སོང་། དེ་འདྲ་ཅིག་བྱས།